འོ་ད་སློབ་མ་གིས་གསུང་ཆོག་ཨ་ནི་ལ། ཨ་ཡེ། གནས་བརྟན་སྒྲུབ་དཀའ་བ་དང་གནམ་མེད་ས་མེད་སྐལ་བ་བཟང་མ་ན་ཨ་ནི། འོ་ལྟ་བུ། གྲུབ་ཐོབ་པ། སྤྲུལ་སྐུ་དགའ་རབ་རྡོ་རྗེ་ག་སྤྲུལ་སྐུ། འཁྲུལ་མེད་མོ་བ་ག་འབྲུག་རྒྱལ་ཁབ་ཀ་བྱོན་ནི། འོ་ལྟ་བུ་ནི་ཁྲོས་མ་ཁེ་བུ་ནི་ནེ་བ་ག་དབང་ལུང་ཁྲིད་གསུམ་མྱོང་བའི་རོལ་པ་ཁེ་བུ་ནི་བཀའ་དྲིན་བླ་ན་མེད་པ་ག་བཀའ་དྲིན་ཆེ་ལུ་གི་ལ་ན་ད་ནི། འོ་ད་བླ་མ་གི་བུ་ནི་བདུད་འཇོམས་གོང་མ་ག་ན་བཟའ་ཐུར་གི་ལ་ད་ནི་རོག་ཏེན་ག་རྩ་བའི་བླ་མ་གི་ནང་མ་ན་བཟའ་ཟེ་མུ་ཐུར་ཅད་ག་བ་ཇ་ག་དང་པོ་ཨོ་མང་པོ་ཅ་ནི་ཞུན་ཅ་ལ། འོ་ད་ག་འོ་ཉན་ཀ་ནང་ཆོ་ནི་འོ་ད་འོ་ན་གི་བུ་རྟོགས་ལྡན་པ་ངོ་མ་ཐུར་ཆོ་ལ་འོ་དེ་གི་གསུང་ཆོ་ལ། འོ་དེ་གི་བུ་ཅི་ཧ་ཡ་ཉི་ལ་ནི་རོག་ཏེན་ག་རྩ་བའི་བླ་མ་གི་འོ་ད་བུ་གསུང་མ་གི་ལ་ན་ད་ནི་འོ་དེ་གི་བུ་ནི་མ་འོངས་པ་ག་ནི་འོ་ད་བུ་ནི། རོག་གི་ཀ་མེ་མི་ག་ཆེ་ཆང་། འོ་ད་བ་གསང་བ་ག་ཟབ་ཕྲ་ཁེ་བུ་དར་བའི་མར་ཁན་ཆང་རོག་གི་དར་བའི་ག་ལུང་བསྟན་ཁེ་བུ་ནི་སྤྲུལ་སྐུ་དགའ་རབ་རྡོ་རྗེ་ངོ་མ་གི་ལ་ད་ནི་འོ་ད་བླ་མ་གི་འོ་ད་བུ་གསུང་ནི་ནི་ནང་མ་ག་ནི་ཅང་ཇི་གི་ཐེར་བ་རི་རང་ནི་ཧ་གོ་བ་གི་ལ་ཨ་ནི་ཞུན་ཆ་ལ། ད་སྐབས་སུ་སོ་ནི་ཇང་ཀམ་སྟབས་ཐུར་ག་འོ་ད་བླ་མ་འཇིགས་མེད་བསྟན་འཛིན་ད་ནི་ཁམས་པ་བླ་མ་ཐུར་ཆ་ཞུན་ཆ་ལ་རྟོགས་ལྡན་པ་ཐུར་འུ་ཟུ་ཆ་ཞུན་ཆ་འོ་དེ་གསུང་ཆོ་ཨ་ནི། ནི་འོ་ནི་མ་ཚད་པ་ཨོམ་ཆང་ཨེ་ཏིང་ག་ནི་ཨོམ་ཆེན་ཐ་ཚོགས་གཙོ་གི་བདག་པོ་གི་ནི་གསུང་མ་ག་བཞིན་དུ་ནི་ཨོམ་ཆང་ཐ་ནི་ཁྲོས་མ་ག་དཔེ་ཆ་ནང་ག་བོ་མང་པོ་ཤོ་ན་མེ་ལ། ནི་ཨོམ་ཆང་ནི་ཨོ་ཉན་ནི་གསུང་ཆོ་ལ་ཨོམ་ཆང་འོ་ད་བླ་མ་གི་ལ། ནི་འོ་ད་ག་དགའ་རབ་རིན་པོ་ཆེ་ད་གན་ཆེ་བོ་ནི་ཡ་མཚན་ཆི་སི་སི་གི་ལ་ན་ད་གསུང་ཆོ། ཆ་ལུགས་ཁེ་བོ་ངེས་པ་མན་ཆ་ན་རོག་ག་ཆ་ལ་མཛད་ཐང་ཁེ་བོ་གྲུབ་ཐོབ་པ་ངོ་མ་གི་ལ་ད་ནེ་བ་ཏིག་དང་ཐུ་རང་ནི་རོག་ག་ཐུང་ག་ནི་འོ་ད་བུ་ནི་ནེ་བ་གི་མནོ་བསམ་འདྲ་མི་འདྲ་མ་གཏོང་ཤོ་ན་ད་གནམ་མེད་ས་མེད་སྐལ་བ་བཟང་མ་ན་ད་ནི་འོ་ད་བླ་མ་གི་བཀའ་འོ་ད་བུ་འོ་ད་འབྲས་ལྗོངས་བཀྲ་ཤིས་སྡིངས་ག་དུར་ཁྲོད་དང་པ་དག་ས་ག་ནི་འོ་ད་བུ་བླ་མ་འོ་ནི་བཞུགས་པ་ཆོ་ལ་འོ་ད་བླ་མ་ཁེ་བོ་ཤུ་ཐུ་ལ་བོད་ཁམས་ག་ལོག་གི་གི་ལ་ནི། ནི་རྟོགས་ལྡན་ཀརྨ་ཆོས་འཕེལ་ད་གན་གྱི་བདུད་འཇོམས་གོང་མ་ག་སློབ་མ་གི་ལ་དང་འོ་ད་སློབ་མ་གི་ནི་འོ་ད་བུ་བཀའ་སློབ་འོ་ད་བུ་གནང་ཆོ་ཨ་ཞུན་ཆ་ལ། མཁྱེན་དང་མཁྱེན་བཞིན་དུ་གི་དུ་མ་པ་ནི་ཨོམ་ཆ་ཚིག་ཆེ་ཐུར་ནི་ཚིག་སོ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 ་ཡིག་པི་བུ་ལ་གི་ནི་བོ་ནི་འོ་ན་བླ་མ་གི་བུ་རྒྱན་ཐ་ཚོ་ཁྲིན་གནང་ཆོ་ཨ་ཞུན་ཆ་ལ། རང་བྱུང་ད་གན་ཧང་ཏེ་ན་ནི་གི་ལ་མོ་ད་ནི་རོག་ག་རང་བཞིན་ཤུགས་ཀྱིས་འབྱུང་མི་ཆོ་བ་བུ་གསུང་ཆོ་བླ་མ་གི་ནི་འོ་ཉན་ནང་གི་བུ་ཨོ་མ་རོ་ཏེན་ག་ཞབས་བརྟན་ནང་ག་བུ་ཤོ་ན་མི་ལ་ནི་ཨོམ་ཆ་ནི་ཨོམ་ཆང་འོ་ད་ཡོད་ལ། གནས་ཁང་ནང་གི་བུ་ཤོ་ན་མེ་ལ། བཀྲ་ཤིས་རྫོང་སོ་འཛམ་གླིང་གི་ས་ཆེ་ཁ་ཆེ་སྤྲུལ་པའི་ཞིང་ད་གན་ཆེ་བུ་ཤི་དེ་དང་དེར་ཤུགས་འགྲོ་འདུག་པའི་ད་གན་ཆེ་བུ་ཤི་ནི་བཀའ་བབས་རོག་ག་གི་ལ་ན་ད་ནི་འོ་ད་བུ་ཨ་ནི་གནམ་མེད་ས་མེད་མང་པོ་ཐུར་གསུང་མི་ཆོ་ལ་འོ་ད་བླ་མེ་གི་ནི་འོ་ནི་བླ་མེ་གི་གསུང་དེ་གི་ཨོ་མ་ཨེ་ད་ཨོ་མ་ཨོ་མང་བར་ཀ་བུ་ཉིན་དང་མཚན་དུ་མོ་བ་ག་ནི་ཨོམ་ཨེ་ཏེན་ག་ནི། འོ་ལྟ་བུ་ནི་བསམ་བློ་ཁེ་པོ་ནི་མིན་ཆོ་ཅ་ཞུན་ཆ་ལ་དགེ་བ་དང་མང་གི་ནི་ཚིག་ད་ཨོམ་རང་གི་ཡོན་ཏན་ཁྱད་པར་སྦྱང་མ་མོ་ནི་རང་གི་ཧང་རང་སེ་ལུ་མ་ལ་འོ་ཐ་དེ་གི་ནི་ཧང་རང་སེ་ལུ་མན་ཆ་ཞུན་ཆ་གི་ནི་བུ་ཐ་མཁྱེན་པའི་བདག་པོ་བ་ག་ཞུན་ཆ།